ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཀྱིས་ནི་མོ་ཊ་གསར་པ་འདི་ཕའི་ནལ་ལི་ཡ་ནམ་བར་དང་ནི་ཨར་སི་སླེབས་ཡོད་ར། རེད་རེད་རེད། ཨ་ནི་ནམ་བར་འདི་ང་ཚོ་གཉིས་ནི་བི་ཨའི་པི་ནམ་བར་ཉོས་ཡོད་ར། ཨ་ནི་ནམ་བར་འདི་དཔེ་གོང་ཆེན་པོ་ར། ཨ་ནི་ཁྱེད་རྣམ་པ་ཚོ་མ་ཨ་ནི་ད་ལྟ་ཤོ་རུམ་སླེབས་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ནམ་བར་འདི་སྟོན་དགོས་ར། རེད་རེད། ཨ་ནི་ནམ་བར་འདི་ག་རེ་བདམས་ཡིན་པ་འདྲ་བོ་འདུག་ཁྱེད་རྣམ་པ་ཚོ་ལབ་ན། ནམ་བར་ལ་ཀི་ནམ་བར་ཅིག་བདམས་ཡོད་རེད་ད་ང་ཚོ། ཡང་མིན་ན་ཅིག་ཡ་ད་ལ་ཀི་ནམ་བར་བྱས་འོང་དེ་བདམས་ཡོད་རེད། ཨ་ནི་ནམ་བར་ལ་ཧང་སང་ཡ་གོང་ཆེན་པོ་རེད་འདུག་ར། རེད་འདུག་ཡ། ང་ཚོ་ད་མོ་ཊ་ཚར་གཅིག་ཉོ་དུས་ག་དེ་ནི་ནམ་བར་འདི་ནི་ང་ཚོ་ཡིས་ཉོས་ཡོད་ར། ཨ་ནི་གོང་ཧང་སང་ཡ་ཆེན་པོ་རེད་ཤག་ར། འདུག་སོ་སོ་ཉོས་ཡོད་རེད། གོང་ཆེན་པོ་རེད་འདུག་ར། ཨོ་ཉོས་ཡིན་པ་ད། ཨ་ནི་ལ་ད་ཚེ་རིང་། ད་གོང་ཆེ་ན་བས་ད་མོ་ཊ་གསར་པ་ཡིན་དུས་ག་ས་ནི་ཚང་མ་གིས་དེ་ཉོ་ད་ཡི་འདུག་རེད་རེད་རེད། ནི་སོ་སོ་གི་ཅིག་རྟེན་འབྲེལ་གྱི་ནམ་བར་ཅིག་ཡིན་དུས་ག་ས་དེ་སི་ཡག་འདུག་རེད་རེད་རེད། དེ་འདྲས་བྱས་ནས་ད་གོང་དེ་ཆེ་འདུག་དེ་ཅི་ད་མོ་ཊ་གསར་པ་ལ་ཉོ་ཡ་ཡིན། ཨོ་ཁེ། ང་ཚོ་མོ་ཊ་ནམ་བར་ལྔ་ཡོད་ར། ཨ་ནི་མོ་ཊ་ནམ་བར་པི་ལེ་ཊི་སླེབས་ཚར་ཤག་ཨ་ནི་མཉམ་དུ་ཨར་སི་བི་ཐོན་ཚར་ཤག་ར། ཨ་ནི་ད་མོ་ཊ་ཁོ་རང་འགྲོ་ཡོད་ན་ད་ཅིག་ཡོད། ཚང་མ་བཏང་ཆོག་ཆོག་གི་ཆགས་ཚར་ར་ཡ། རེད་རེད། ཁོ་རང་ང་རང་ཚོ་མི་ལ་དཔེ་བཞག་ན་ར། པཱས་པོར་དང་ཨ་དྷར་ཀཱར་ར། ཚང་མ་དགོས་དང་། འོང་དེ་རག་ཚར་ར། ད་དེ་ཁོ་ལ་རག་ཚར་རེད། ཨ་ནི་མཉམ་དུ་ང་ཚོ་ཅིག་གྲོགས་པོ་ཀུན་མཁྱེན་རྡོ་རྗེ་གདན་ཡར་སླེབས་ར། ཨ་ནི་ཚར་དང་པོ་ང་ཚོ་ཅིག་ནི་མོ་ཊ་ནང་ལ་ལོང་ཌ་རའིབ་ལ་འགྲོ་གི་ར། ང་ཚོ་ཀང་ར་འགྲོ་ཡ་ཡིན། ཀང་ར་ནས་ནི་དེ་རིང་རྡ་རམ་ས་ལ་འགྲོ་ཡ་ཡིན་ར། དེ་ཡ་མ་ཁོ་རང་ལ་ནི་ཁ་ལག་ཆུང་ཆུང་ཅིག་བཏང་དགོས་བསམ་སོང་། མོ་ཊ་གསར་པ་ཉོ་ར། དེ་འདྲ་སོང་ཙང་ཁོ་རང་ལ་དཔེ་ཁ་ལག་ཆུང་ཆུང་ཅིག་ཨ་ནི་མོ་ཊ་ནང་ལོགས་ག་འདྲས་འདུག་མོ་ཊ་ནང་ལོགས། མོ་ཊ་ནི་སྐྱིད་པོ་འདུག་ད། དེ་ཉམས་དེ་ནི་འདི་གསར་པ་དེ་ར། རེད་རེད་རེད། ནམ་རྒྱུན་དང་མ་འདྲ་བ་ད་ལོ་ད་ཨམ་རེས་འདུག་ཨ་ནི་རྒྱབ་ལ་ཊའིབ་སི་སི་གཉིས་འདུག་ཨོ། ཨ་ནི་ཨེ་སི་འདུག་སྔོན་མ་འདི་ཡོད་མ་ར། ཡོད་མ་རེད། ཡོད་མ་རེད། སྔོན་མ། ཅར་ཇིང་རྒྱབ་དེ་ཡོད་མ་ར། ཅར་ཇིང་ད་ཧ་གོ་ཆོད་ཡོད་མ་རེད། ཨོ། གཅིག་ཚང་རྒྱབ་དེ་འོ་ད། ཨོ་གཅིག་ཚང་། ལྷོད་ལྷོད་རེད་ད། ཨ་ནི་སྐྱིད་པོ་འདུག་ཨ་ནི་འདི་ག་ལ་བེག་སའིཌ་ག་རེ་དེ་ཌི་ཀི་རེད་ད་འོ་ར། ཌི་ཀི་ཆེན་པོ་ཡོད་རོ། ཆེ་ཡ་འདུག་ད། ཨ་ནི་ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨོ་ཐུགས་རྗེ་ཆེ། མཉམ་དུ་གཡག་ཤ་ལེན་ཤག་གཡག་ཤ་དེ་ཁོ་ད་ཅི་ང་ཚོ་ལ་སྤྲད་ས། ཕ་ལ་བཞག་བཞག་ཡིན་པ། ད་ཁོ་རང་ཟ་ཡི་རེད་དེ། ད་ཟ་ཡི་རེད། མི་ཡོང་། ཁོང་དགའ་བར་དུ་ལས་ཤག་ང་ཚོ་ཞེ་དྲག་ད་ལྟ་དེ་པཱ་ལགས་འགྲམ་ལ་འདུག་ད་ཅི། ཨ་འདྲ་སོང་ཙང་པཱ་ལགས་དེ་ཟ་ཡི་མ་ར། ཡང་ཡག་པོ་ཡོད་མ་ར། འདི་ཕྱིན་སྦས་བཞག་ཡིན་པ། འདི་ཁོ་རང་ཟ་ན་ད་ལྟ་གལ་ཡོད་མ་རེད་ཡ། ས། ཊེསི་ཅིག་ལྟ་ད། གཡག་ཤ། བེད་ཆེ་བ་ཡོད་ར། རེད་ཆེན་པོ། སི་པེ་སི་ཆེན་པོ་ཞིག་ཡོད། རྐང་པ་བརྐྱངས་ན་བརྐྱངས་བདེ་བོ་ཆེ། དེ་ཐག་རིང་པོ་འགྲོ་ན་ནི་གོ་འདུག་ར། ལྷོད་ལྷོད་འགྲོ། ལྷོད་ལྷོད་གོ་ར་ད། བདེ་བོ་མོ་ཊ་ལ་ཡོང་དེ་ར། སྐད་གྲགས་ཆེ་མ་ཆེ་ནི་ཁྱད་ཡོད་མ་རེད། སྐད་གྲགས་ཆེ་མ་ཆེ་མ། ད་ཀམ་ཕོར་ཊེ་བལ་གོ་རེད། མའི་ལེཇ་ཡག་པོ་རེད། མའི་ལེཇ་ཡག་པོ་གོ་རེད། ཨེ་ཝ་རེཇ་ཡག་པོ་གོ་རེད། ཡག་པོ་འདུག་ད་འོང་དེ་ལྟ་ས་གོ་ར། ཡ་ཤ་རུང་ཡ་ཤ། མེན་ད་ནམ་བར་ནང་ང་འགྲོ་ཡ་ར་འོང་དེ་རེད་ཤག་ནམ་བར་ནང་ང་འགྲོ་རེད། ནམ་བར་བི་ཨའི་པི་ལེན་རེད་ལ་ཡིན། བི་ཨའི་པི་ད་ནམ་བར་ག་འདི་རེད་དུ་མ་འགྲོ་ནས། མ་འགྲོ་ནས་མཐོང་གི་རེད་ཨ། ད་ལྟ་ལ་མ་ལ་ཡོད་མ་རེད། སར་པ་རའི་སི་རེད། འོང་དེ་ལ་ཡིན་ལ་སོ། ཨ་ནི་འདི་ག་རེད། ད་ལྟ་ང་ཚོ་གྲོགས་པོ་ཀུན་མཁྱེན་ལས་དེ་ར། འདི་ནེག་སི་ཆུ་སྲང་ལི་ར་དེ་ལི་རེད་ཨ། ང་ཚོ་ལ་དྭགས་ལ་འགྲོ་ཡ་རེད། ད་ད་ལོ་ལ་དྭགས་ཊུར་བྱས་རེད། ད་ཨ་ནི་ལ་དྭགས་འགྲོ་ཡ་རེད། ཀ་ཤི་མིར་ལ་འགྲོ་ཡ་རེད། ད་ཚང་མ་སྐོར་ཡ་ར། རེད་མ་རེད། ཐག་རིང་པོ་ཚང་མ་འགྲོ་ཡ་རེད། ཡ་ཡ་ཡ། ཨ་ནི་ད་དྷ་རམ་ས་ལ་ལ་འགྲོ་ཡ་རེད། རེད། དང་པོ་ཉིད་ལ་ཀང་ར་འགྲོ། དེ་རྗེས་ལ་ཨ་ནི་དྷ་རམ་ས་ལ་ལ། རེད། ཨ་ནི་ང་ཚོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ངས་འདི་ལ་ཁ་བྲིས་འདུག་ཨོ་ཁེ། ཀུན་མཁྱེན་ཁོ་རང་ལ་ས་ས་ར། ཤ་སྐམ། ཁ་ཚ་པོ། ཨོ། ཁ་ཚ་པོ། ཁ་ཚ་པོ་དེ། ཁ་ཚ་པོ་ཨོ་སོ། ཨོ་ཁེ། ལེ་མོ་ཡག་པོ་འདུག་དྲི་མ་ཁ་མི་འདུག་ཨོ་ཁེ། ཆེན་པོ་ད། གུཌ། ང་ད་ཞེ་དྲག་ཟ་ཡི་མེད་ཤ་ཁ་ཤ་འདི་ཚོ་ཡང་། ཡིན་ན་ཡང་ཁོ་རང་ཊེ་སི་ཡག་པོ་དཔེ་འདུག་ལ། ང་དཔེ་ཞེ་དྲག་ཟ་ཡི་མེད་ར། དེ་རིང་ཁོ་གསར་པ་ཁྱེར་འདུག་ཊེ་སི་བཏང་ཡིན། དཔེ་ཡག་པོ། ཡག་པོ་འདུག་ད་ག་ལེ་ག་ལེ་ཟ་ཆོག་རེད། Thank you. ཁྱེད་རང་ཟ་ད། Thank you. आप भी खाओ। ठीक है, ठीक है। ཡ་ཡ་ད་ང་ཚོ་འགྲོ་ཡ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་དེ་རིང་བི་ཌི་ཡོ་འདི་ཡ་ང་ཚོ་ཕུལ་འཆམ་བསྡད་ར། འཆམ་བསྡད་མིན་ཟེར་ཡ་ནི་དཔེ་ཁྱེད་རྣམ་པ་ཚོ་ལ་ནི་སྤྲོ་བོ་ཡོང་རེ་བ་ཡོད་ར། ཡ་སྟོན་གྱི་སྟོན་གྱི་བྱེད་སྒོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་འདི་ཀི་ཡ་ཤོ་རུམ་སླེབས་ཚར་ར། ཨ་ནི་ནམ་བར་སླེབས་ཚར་ཤག་ར། ནམ་བར་པི་ལེ་ཊི་ནི་གོང་དེ་ཆེན་པོ་རེད་འདུག་ད། དེ་ནམ་བར་པི་ལེ་ཊི་དེ་ལ་ཡོད་རེད། हाँ जी, साइन करना है यहाँ पे, है ना? ठीक है जी। དེ་ནམ་བར་པི་ལེ་ཊི་སླེབས་ཚར་ད། ད་ནམ་བར་དམིགས་བསལ་ནམ་བར་ལྔ་རེད་ད། གཅིག་གཉིས་གསུམ། हाँ जी, हाँ जी, ཨར་སི། དེ་ག་རི་ཅིག་ཨར་སི། अच्छा जी, अच्छा जी। ད་ནམ་བར་བསྟན་ད་ནམ་བར། དེ། རྩེད་མོ་རྩེ་ནམ་བར་5་ཡོད་མ་རེད་ཡ། ནམ་བར། གོང་ཆེན་པོ་ཉོས་ད། ཉོས་ཡོད་མ་རེད་དེ། དེ་མ་ཉོས་ན་པའི་ནམ་བར་དཔེ་ཡག་པོ་ར་ཞིག་ར་དེ། ནམ་བར་ཡག་པོ་ར་ད། 63626266 ལས་ཤེས། 61ཡིན་ན་VIP ནམ་བར་ཞིག 61ལ་ཡིན་པས་ད་དུང་61ཡོད་ན། ང་ཚོ་VIP ནམ་བར་འགྲོ་ཉོས་མེད་ཡ། ནམ་བར་གཞུང་གི་ག་རེ་རག་ན་འོང་དེ་ཉོས་ཡིན་པ། ཨ་ནི་ནམ་བར་སྙིང་རྗེ་ར་ཞིག་ཡ། 6266། ཡག་པོ་ར་ཞིག་ནམ་བར། ཨ་ནི་མོ་ཊ་ཅིག་RC་དེ། ད་དེ་མོ་ཊ་RC་ལོ་ག་ཚོད་རེད་ཤག་ཨོ། 2041བར་དུ་འདུག་ནམ་བར་RC་ཨ་ནི་འདི་སི་ཊི་ཀར་རེད་ཤག ये क्या है दीदी? कहाँ लगाना है? ये गाड़ी पे लगता है। अच्छा, अच्छा। དེ། ནམ་བར་ཡག་པོ་ར་ད་ཚེ་རིང་། དེ། ཁྱོད་ད་ཅི་VIP་ལྔ་ར། VIP་ལྔ་ཡོད་མ་རེད། ནམ་བར་66བྱས་པ་བཞི་ལྔ་ཡོད་མ། གཅིག་གཉིས་ལས་དེ་ད་དཀྱིལ་མ་ལ་གཉིས་འཛིན། ནམ་བར་ཡག་པོ་དེ་དེ། ཡག་པོ་དེ། ནམ་བར་ལྔ་ཡོད་མ་ད། ལྔ་ཡོད་མ་རྫུན་མ་ལས་དེ། अच्छा नंबर है ना ये? बहुत अच्छा सर। इसके ऊपर और एक सिक्स आया तो और अच्छा हो जाएगा ना। ठीक है, ठीक है, अभी लगा देगा। ये सर, उधर जाते जाते आप सर्विस में इसी साइड जाओगे ना अभी? हाँ, हम तो धर्मशाला जाएगा। धर्मशाला, धर्मशाला। ये तो है ना, करके करके रहे। नंबर प्लेट तो कहीं भी लग जाते हैं। हाँ, ये बाहर कहीं भी लगवा। ཨ་ལེ། ཕྱི་ལོགས་རྒྱ་ཆེན་འདི་བར་ར། ཡ་ད་ཉོ་སེ། ཡ་ཡ། དེ་ཁོ་རང་འདི་ཉོས་རེད། ཁ་ཉོས་འདི་ཉོས་འདི་ད་ང་ཚོ་ཉོ་རྒྱུ་ར་ཕ་ཡི་ཉོས་མེད། चलो, जो आगे अच्छा འདི་འདི་ཉོས་ཏེ། ये नंबर पाँच। འདི་ལ་ས། अगर खुद कस्टमर लेते हैं तो 5000। अच्छा, अच्छा, अच्छा। 5000 का आपको तो फ्री में मिल गया। अच्छा, अच्छा। འདི་ནམ་བར་དེ་དེ་ནས་ར། 5000 རེ་ལེགས་འདུག་ད། རེད་རེད་རེད་རེད། ང་ཚོ་ལ་ད་ཕི་རི་མི་རག་ཚར། ये एक नया कस्टमर ले आया मैंने। ये बाद में लेगा बोल रहे हैं। साथ में ले आया इसको। अच्छा, अच्छा, अच्छा। देखने आया। ད་དེ་དེ། कौन सा? ད། सेल्टोस देखेंगे। एक बार यहाँ रख देना। ད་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 དེ། ད་ཀུན་གྱིས་ཁོ་རང་ཉོས་ཡོད་ད་དེ། འདི་ད་ད། དེ་ག་འདྲ་རྫིག་པོ་འདུག་ཉང་ར། ད་ཀུན་གྱིས་ཁོ་རང་མ་འོངས་པ་ལ་དེ་ཉོས་རེད། མ་འོངས་པ་ལ་ཉོས་རེད་ནས་ཁོ་རང་། འདྲ་ས་ཡང་། མ་འོངས་པ་ལ་ཁོ་རང་ཉོས་རེད་ཀུན་གྱིས་ཁོ་རང་། སི་ཀིན་བེད་ཆེ་ར། ཡོད་རེད་ཡ་འདི་ད། འདི་ད་བེད་མཉམ་དུ་སྦྱར་བྱ་འདུག་པེ་རོ་ན་མི་སན་རུབ་རེད་དེ། པེ་རོ་ན་མི་སན་རུབ་ད་དཔེ་ཆེ་འགྲོ། ཁོ་རང་ཁོ་རང་ཆེ་རེད་འོ་དེ་ད། མ་བེད་ཁོ་རང་མ་ད་ད། འདི་པུ་ར། འདི། འདི་ཨོ་ཊོ་མེ་ཊིག་ཡིན་ས་མ་རེད། འདི་ཊོབ་རེད་ཤི་གེ། ཊོབ་རེད་ཨོ། ཨོ་ཊོ་མེ་ཊིག་དེ་ཡག་པོ་འདུག་འདི་ཊོབ་རེད་ཊོབ། ཊོབ་རེད་ཊོབ། ཀ་ལར་རྙིང་སྐྱོ་ད། ཡ་ཀྱ་ཡི་རོ་ཡ་ཀྱ་མ་བེག། མ་འགྲོ་དགོས་ན། མ་ཡར་འགྲོ་དགོས་ན་ཨ་འདྲ་རེད་ཤག་མ་འགྲོ་དགོས་ན། ཡོད་རེད་ཨང་འདི་ད། དེ་འདི་རྒྱ་ལོ་དེ། ཡོད་རེད་ཨང་། འདི་ད་གོང་ཆེན་པོ་རེད་ད། འབུམ་20ཟིན་གྱི་རེད། 20སྒང་ལ་ཡིན་གྱི་རེད་ཡ། མ་འདྲ་ད་ཡུ་ནིག་རེད། ཡུ་ནིག་ད་ནག་པོ་ཡག་དེ་ར། འདི་ཚོ་ཡང་རག་མ་རེད་ཟེར། འོང་འདི་ཡག་པོ་རེད། དེ་ད་ང་ཚོ་འདི་ནམ་བར་དཔེ་ཡག་པོ་རག་སོང་ར། ནམ་བར་འདི་ཡ་ང་ཚོ་གི་VIP་ལྔ་མེད་ར། འདི་ག་ད་ཅི་ཁྱོད་རྣམ་པ་ཚོ་ལ་ནི་འདི་ག་སྐུ་རྩེད་ཞུ་ཡས་ར། ཨ་ནི་ནམ་བར་འདི་ཁོ་རང་གཞུང་གི་ག་རག་ནང་འདི་ལེན་ཡས་ར། འདི་ག་ལ་པེ་ས་ཐེ་བ་སྤྲད་ན་ཆོ་མི་འདུག་འདི་སོང་ཙང་། ནམ་བར་གཞུང་གི་རག་རྒྱུ་འདི་དཔེ་ཡག་པོ་རག་སོང་ར། ཨ་ནི་དཔེ་དགའ་སོང་། ད་ལྟ་ང་ཚོ་ནམ་བར་པི་ལེཊ་འདི་ཕར་འགྲོ་ཚར་གཅིག་ལ་འགྲོ་སྒར་བྱ་ཡས་ར། ཡ་ཡ་ནི་ཚང་མ་སྟོན་གི་རིང་ཆུ་བོ་ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེ་བ་ཡོད། མ་འོངས་པ་ཁོ་རང་འདི་ག་རི་འདི་འགྲོ་ཞིག་ཉོ་ཐུབ་པའི་རེ་བ་ཡོད། ངའི་གྲོགས་པོ་ག་རི་འདི་འགྲོ་ཉོ་ཐུབ་པའི་རེ་བ་ཡོད། ཡ་སྟོན་གི་རིང་ཆེ་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཕའི་ནལ་ལི་དྷ་རམ་ས་ལ་ལ་སླེབས་ཡོད་ར། མེག་ལོ་ལ་ཡ། ཨ་ནི་ཆུ་ཚོད་4པ་ཟིན་པ་ཅིག་དང་ནི་ང་ཚོ་ཉིན་གུང་ཁ་ལག་ཟ་ཡོད་ར། ད་ཅི་ཕ་ལ་སྒོར་སོང་ནས་ཡ། མོ་ཊ་སྒང་ལ་ལས་ཀ་སྒང་ལ་ཡ། དེ། ད་དེ་རིང་པར་ཊི་རེད་ལ་ཡ་དེ། ས་གོ་པར་ཊི། ས་གོ་པར་ཊི་རེད་ད་དེ་རིང་། ས་གོ་ས་གོ་ས་ཤོ་མོ་ཊ་གསར་པ་གི་པར་ཊི་རེད་ཁོ་རང་། ཡ་ཐེང་ཀིའུ། ཡ་ཚེ་རིང་ལགས་མཆོད་རོགས་གནང་། ཚ་བོ་ཚ་བོ། ཤཱཀྱའི་རྒྱལ་པོ་ཁྱོད་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་ངོ་། ཞལ་ལག་མཉེས་པོ་གནང་ངོ་། ད་དེ་ཡ། ཞིམ་པོ་དཔེ་ཡོད་ལ་སོ་ཡ་ས་གོ་ལ་ཡ་དེ་ཡ། ད་གོ་ར། ན་སྒོ་ང་འདུག་སྒོ་ང་སྒོ་ང་སྒོ་ང་། དེ་ཨོམ་ལེཊ། ཨོམ་ལེཊ་ཁ་ཡི་ཨོམ་ལེཊ་དེ། དེ། ཨོམ་ལེཊ། བེ་ཤ་པ་ལེ་པུ་རི་པུ་རི་ར། བེ་ཤ་པ་ལེ་མ་གཏོགས་ཡོད་མ་རེད་ཟེར། འདི་ཨ་ལེ་འདི་ག་རེད། འདི་ཡུ་ཤང་པ་ལེ་རེད། སྣུམ་འདྲ་པ་ལེ། འདི་ཐུར་མ་ཁྱེར་ཡ་ཅིག་རེད། གསེར་གྱི་ཐུར་མ། སྣུམ་འདྲ་པ་ལེ་ཟ་འོ་ར་སྣུམ་འདྲ་པ་ལེ། འདི་ལ་སྤང་ནས་ཟ་ཡ། འདི་སྣུམ་འདྲ་པ་ལེ། ཞིམ་པོ་འདུག་ཞིམ་པོ་འདུག་ད། ས་ཁོ་ཞིམ་པོ་འདུག་ད། ཡག་པོ་ད། ནང་ལོགས་ལ་འདྲ་མི་འདྲ་འདུག་སྟེ། སབ་ཇི། ཨ་ནི་འདི་ལ་སྒོ་ང་། པེ་ཚེ། སྒོ་ང་པེ་ཚེ་འདི་ག་རེ་སི་ཀེ་ཤི་རེད། སི་ཀེ་ཤི་ཨང་། ཕིང་ནག་པོ་རེད། ཨ་ལུ་འདུག་ཕིང་ཁ་རེ་དཀར་པོ་རེད། ཨ་ལེ་དཀར་པོ་དེ་རེད། འདི་ལུག་ཤ། ཡག་པོ་འདུག་ཡག་པོ་འདུག་དེ་ཤ་མང་པོ་ལུག་ཤ། དེ། ད་ང་ཚོ་ཟ་ཡ་ད་དེ་ནི་ལྷོད་ལྷོད་བྱས་ནས་ཟ་ཚར་བ་ནི། མ་འགྲོ་ཡ་རེད་ཡ། སྒོར་གཞས་མ་འཁྲབ་ནས་ཟླ་བ་2་ཆགས་སོང་། ཟླ་བ་1་ཆགས་སོང་ཡ། ཨན་འཁྲབ་པ་འདྲ་ཡིན་པ། ཡ་ཡ་ཏིང་ཏིང་བྱེད་གོ། དེ་ཁོ་རང་། ཨི་སོ་ཡ། དེ་ཟེར་ཡ་སྐྱག་གོ་ཟེར། དེ་ཁོ་རང་འདི་སོ་དེ་ཤི། དེ་དེ་ཟེར་ཡ་སྐྱག་དང་། ང་ལེ། དེ་ལ་ཤ། དེ་ལ་གཏོང་དེ། ཚང་མ་མཐོང་མ་རེད། དེ་ཁྱེད་གཉིས་མཐོང་མི་ཟེར། ཁྱེད་གཉིས་སྙིང་རྗེ་རུང་། ཨོ་ཁེ། ཡ་ཡ་ནི། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི། ཚང་མ་སྙིང་དུ་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་གསུམ་ཁ་ལག་ཟ་ཚར་ཡིན་ར། ཨ་ནི་ཁ་ལག་ཧང་ཟ་ཡ་ཞིམ་པོ་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་རྡ་རམ་ས་ལ་ལ་ཕེབས་ན། ཨ་འདི་ཚང་མ་སླེབས་ན་ཟ་གོ་ཞིམ་པོ་ཟ་ཡ་འདུག་ཨ་ནི་ཚང་མ་དེ་ལ་ཕེབས་ན་ཡག་པོ་འདུག་ར། དེ་སྟོང་པ་སྟོང་རྐྱང་བཟོས་བཞག་དེ་གཅིག་གི་ལྷག་ཡོད་མ་དེ། ང་ཚོ་ད་བ་ལས་ཡ་ཨེག་སི་ཊ་ལྔ་ཡིན་པ། དང་པོ་གཅིག་གཅིག་ཟ་ཡིན་པ། དེ་རྗེས་ལ་ནི་ཡང་གཅིག་གཅིག་ལྔ་ཡི་གཉིས་གཉིས་ཟ་ད་བ་ལས། སྣུམ་འདྲ་བ་ལས་ཆེན་པོ་དཔེ་འདུག་ཡ། ང་ཚོ་ཁ་ལག་ཡ་ཉིན་གུང་ཁ་ལག་ཕྱི་པོ་ཟ་ར་འོང་འདི་ཡིན་ཟེར། གསུམ་ཆ་གྲོད་ཁོག་ལྟོགས་ཤག་ཚང་མ་ཏིབ་ཟེར་ཡ་ཡེ་ཤེས་ན་ཚང་མ། ནས། བ་ལས་ཆེན་པོ་འདུག་ད། ནས་གཉིས་གཉིས་ཟ་ཚང་མ། དེ་ཁོ་རང་དེ་ག་འདྲ་ཏིབ་གི་དེ། ག་འདྲ་འདུག་ཞིམ་པོ་དེ། ཧང་སང་ཡ་ཞིམ་པོ་འདུག་ཧང་སང་ཡ་ཞིམ་པོ་འདུག་དེ་རྫ་མ་ཡང་མ་གིན་ཨ་ད། ཁ་ལག་ཞུས་ན་མ་ཡིན་ངས་རྫ་མ་མགོ་ལ་ཁུར། ཨ་འོ་ར་སུ་པ་ར་གཏོང་བྱེད་དེ་གཅིག་གི་ལ་ཡིན། རྫ་མ་ཆེན་མ་རྫ་ཡ་ད་དོ་ལ་ཤི། ཉ། ཨོ་ཉ་ལ་ཤི་ལེ་ཉ་ས་སི། དེ་རེ་གཉིས་པ་ལ་རེའུ་དཔེ་སྙིང་རྗེ་མཐོང་འདུག་ཡ། དེ། ཡག་པོ་འདུག་ད་དེ་སང་། ཁྱེད་རྣམ་པ་ཚོར་སྟོན་དགོས་ར་དེ། དེ་བསྡད་ས་ཡག་པོ་འདུག་ར། དེ་ལ་བསྡད་ས་ཡག་པོ་འདུག་དེ་ཨ་ནི་ཁ་ལག་ཚང་མ་འདུག་ད་བོད་པ་ཁ་ལག་ཚང་མ་ཡ། ཡག་པོ་འདུག་གང་མང་མང་ཕེབས་རོགས་བྱེད་ཁོ་རང་ཟ་ཁང་ནང་ལ་ཡ། ཡ་ཡ་ནི་དེ་རིང་གི་ནི། ད་འདི་སེ་ལམ་སྒོར་གཞས་རག་པ་འདྲ་ར། ཨོ་ཁེ་ཡ་ཡ། ཁ་ལག་དེ་ཡག་པོ་འདུག་ལག་དཀར། ཁ་ལག་དྲ་མིག་རྣམ་འགྱུར་ཡག་པོ་འདུག་སྣེ་ལེན་ཡག་པོ་ཞུ་འདུག་རེད་རེད་རེད། པོ་ཙི་ཡོད་ལ་ས། མོག་མོག་ཐུག་པ་ཚང་མ་ཡོད་ལ་ས། ཡ་ཡ། ཨ་ནི་མོ་ཊ་ཡག་ནམ་བར་ཡག་པོ་རག་ས། ནས་ད། ཤ་འགྲོ་བར་ད་ས་ནི། ས་ནི་རེད་དེ་རེད་རེད་མི་འདུག་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། དེ་ཀིམ་པོ་གི་ཡ་ཕེ་རོ་ཆི་ལ་སི་ད་དེ་རྡ་རམ་ས་ལ་བ་ལ་ཚང་མ་ཡ་ཀིམ་པོ་གི་ཡ་ས་ནི་ཤོ་ལ་སི། ཆུ་ཚོད་9་པ་ལ་ཕེ་རོ་ཆི་ལ་སི་དེ། ཨོ་ཁེ་ཡ་རྣམ་པ་ལྷན་རྒྱས་ཚང་མ་འདེགས་འདེགས་བྱེད་པ་ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཆུ་ཐོག་རྐུབ་བཀྱག་སླེབས་ཡོད་ར། ཨ་ནི་ཆུ་ཐོག་རྐུབ་བཀྱག་ལ། ཨ་ནི་དེ་ལ་ཇ་མངར་མོ་ཞིག་གཏོང་ཡ་ར། ད་ལྟ་ཁ་ལག་ཟ་ས་ར་ནི་ཇ་མངར་མོ་ཞིག་དེ་ང་ཚོ་ད་དེར་བསྡད་ཡོད་ད་དེ། བིར་གྱི་ཕོ་གསར་གསུམ་དེ་ལ་དེ་དེ་ར་ལ་ཡ་ཆ་སེ་མ་དེ་ད། ཨ་ནི་ཇ་ཞིམ་པོ་དཔེ་ཡོད་རེད་ཡ་ཆུ་ཐོག་རྐུབ་བཀྱག་ཇ་ཞིམ་པོ་ཡོད་རེད་ད། ཇ་ཞིམ་པོ་དཔེ་ཡོད། ཨ་ནི་ཇ་དཔེ་ཞིམ་པོ་འདུག་ལོ་ཀལ་ཇ་ར་ཞིམ་པོ་འདུག་ར། ཨ་ནི་བཏུང་ནས་བསྡད་དེ། ཨེ་འདི་འདི་ལ་དུས་ཚོད་རོགས་བྱེད་ར། འདི་ད་ང་ཚོ་གསུམ་ནི་ཕོ་གསར་གཅིག་ཚོང་མེད་ར་ད། 2095། 2095་མགྱོགས་པོ་ལུས་རེད་ལ་ཡིན། ཨ་ནི་ང་ཚོ་ཨ་ནི་པར་ཊི་ར། ཕུལ་པར་ཊི་ར། ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་ང་ཚོ་ཏིས་རྗེས་ལ་སྒོར་གཞས་བཏང་པ་འདྲ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གྱི་རིང་བྱེད་གོ། ཚང་མ་སྙན་ཐོ་སྤྲོ་ཡོད་ར། ཅིག་ཚང་མ་ཨ་ནི་སྒོར་གཞས་སྟོན་ས་སྟོན་ར་གི་མ་སེམས་ཀྱི་ག་ཅིག་ན་ཀོ་པི་རེ་ལི་ར་སྒོར་གཞས་ལ་ཡ་འདི་སོང་སོང་། ཨ་ནི་སྟོན་གྱི་རིང་བྱེད་གོ། ཚང་མ་སྙན་ཐོ་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནི་སྒོར་གཞས་བཏང་པ་འདྲ་ཡ་ར། ཨ་ནི་སྒོར་གཞས་བི་ཌིའོ་ས་ན་ཀོ་པི་རེ་ལི་འདི་ར་འདི་འདྲ་སོང་ཙང་ཨ་ནི་སྒོར་གཞས་བརྙན་ཐུང་ལེན་ཡ་རག་མི་འདུག་ར། ཨ་ནི་ཚང་མ་ལ་དགོངས་ངེས་མེད་པ་ཞུ། ཨ་ནི་ད་ང་ཚོ་ད་ལྟ་ཨ་ནི་མ་སྒོར་གཞས་བཏང་པ་འདྲ་ཡིན་ཅིག་བཤད་ལ་ཡ། ཨ་ནི་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ག་ར་མཚམས་བཞག་ཡ་ར། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དེ་ལྟར་རྣམ་པ་ཚོ་ཚོ་ཚང་མ་སྤུན་ཀྱག་གྲོགས་པོ་གྲོགས་མོ་ནང་མི་མཉམ་དུ་སྐྱོ་བཞིན་བསྡད་ར། ཨ་ནི་ཨ་འདི་ར་ལ་ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། Next vlog ལ་མཇལ་ཡོང་། Bye bye, take care.